གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་བྱས་དང་མཉམ་དུ། དེ་རིང་གི་སྤྱོད་འཇུག་གི་སློབ་ཚན་པོ་ཞུས་པ་ཡིན་ན་160་པ་དང་61་པ་ཞུ་བ་ཡོད། དང་པོ་160་པ་ཞུས་པ་ཡིན་ན། ཤིན་ཏུ་རྙེད་དཀའ་ཕན་པའི་ས། ཇི་ཞིག་ལྟར་དེ་རྙེད་གྱུར་ནས། བདག་ཉིད་བཤེས་དང་ལྡན་བཞིན་དུ། ཕྱིས་ཀྱང་དམྱལ་བ་དེར་ཁྲིད་ན། གསུངས་འདུག་ག་ལ། དེ་ནས་ང་དང་བསམ་བློ་བཏང་དགོས་ཤ་ཐུགས་བསམ་བཞེས་དགོས་ཤ་ཞིག་ཡིན་ནོ་ཡ་ལེ། ད་ཡུ་མ་ནི་ཡིན་གཅིག་མིན་གཅིག་ཅི་གསུང་ང་ཚེ་དེ་ནོ་ཟེར་ན། དེ་ནི་ང་དེ་མི་ལུས་པོ་སྐྱེ་རེད། དེ་ནི་ཐོབ་རྒྱ་ལ་དེ་ནི་མ་དཀའ་སྤེག་དང་མཉམ་པོ་ཐོབ་རྒྱ་ཞིག་ཤིན་ཏུ་རྙེད་དཀའ་བ་ཡིན་ནོ་ཟེར་ནོག་པ། དེ་ནི་ཤིན་ཏུ་རྙེད་དཀའ་བོ་དང་ང་དང་ཅི་ཞུས་མཉམ་པོ་དེ་ནི་དལ་འབྱོར་རྙེད་དཀའ་བ་ཞུས། དེ་ནི་དལ་འབྱོར་རྙེད་དཀའ་ཡིན་ན་དཔེའི་ནང་ལོགས་ཀ་དེ་ནི་ང་དང་རུས་སྦལ་ལས་དེ་ནི་ང་དང་རུས་སྦལ་དང་དེ་ནི་གཉའ་ཤིང་གི་དཔེ་ཞུས་ཏེ། དེ་ནི་ང་དང་མི་ལུས་པོ་རྙེད་དཀའ་པོ་ཡིན་ནོ་ལས་སླ་མོ་ཐོབ་པ་མ་ནོ་ཟེར་རེ་ཞུས་ས་ལ་ཤིན་ཏུ་རྙེད་དཀའ་ཟེར་རེ། ཡིན་ན་ཡིན་ནོག་པ། དེ་ནི་མི་ལུས་པོ་བསམ་བློ་བཏང་མཉམ་པོ་དེ་ནི་རྒྱུའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ། གྲངས་ཀྱི་སྒོ་ནས་རྙེད་དཀའ་བ་དེ་ཚོ་ཞུ་བྱ་རྒྱག་དེའི་ནང་ནས་ཀྱང་དེ་ནི་ང་དང་ཡོངས་གྲགས་ཀ་དེ་ནི་མི་ལུས་རྙེད་དཀའ་པོ་ཡིན་སྟངས་ཐོབ་དཀའ་པོ་ཡིན་ཀྱང་རྙེད་དཀའ་བ་ཟེར་ན་ཐོབ་དཀའ་པོ་ཡིན་སྟངས་པོ་ལ་དེ་ནི་དང་པོ་ང་དང་ཅི་ནོ་ཟེར་ན་དེ་ནི་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་། སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་གྲོགས་བཅོས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་རེ་མ་གཏོགས་མི་ལུས་པོ་ཐོབ་པ་མ་ནོ་ཞུས་ཏེ་ནོག་པ། ད་དེ་ཚོ་མི་ལུས་པོ་དེ་ནི་ཤིན་ཏུ་རྙེད་དཀའ་བའི་མི་ལུས་པོ་ཐོབ། དོ་ཡང་དེ་ནི་ང་དང་ཅི་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་རང་གཞན་ཐམས་ཅད་ལ་དེ་ནི་ཕན་པ་བཅོ་ན་ཕན་ཆ་བཅོ་ཆ་ཅན་གྱི་ནོག་པ་ལ། ད་རང་ང་ཕན་ཆ་ཡོད་མཁན། གཞན་ལ་ཕན་ཆ་ཡོད་མཁན། ཚེ་འདིའི་ཕན་ཆ་ཡོད་མཁན། ཚེ་ཕྱི་མ་ཕན་ཆ་ཡོད་མཁན། སྐྱེ་བ་ནས་ཚེ་རབས་མང་པོ་ཕན་ཆ་ཡོད་མཁན་པོ་ནོག་པ། འོ་དོ་ཅི་བཅོ་ཤེས་ནོག་ཞུ་བ་མཉམ་པོ་དེ་ནི་ས་གཞི་བཟང་པོའི་ཚོགས་ཤེས་ནོག་ཟེར་རེ། ཕན་པའི་ས་ཟེར་རེ། དེ་ནི་ང་དང་ས་བཟང་པོའི་ལ་སྟོན་ཐོག་དང་དེ་ནི་ང་དང་ཅི་ད་ཚང་མ་འབྱུང་ང་ཡོད་ན་ཟེར་ཧ་ལ། ཤིན་ཏུ་རྙེད་དཀའ་ཕན་པའི་ས། ཇི་ཞིག་ལྟར་དེ་ཟེར། དེ་ནི་ཧ་ལ། དེ་ནི་ང་དེ་མི་ལུས་པོ་ཁྱེར་རེ་དེ་ནི་ས་བཟང་པོའི་དེ་ནི་སྟོན་ཐོག་ཚང་མ་ཅི་དགོས་དང་འབྱུང་མཁན་ཚོགས་སུ་ཡིན་ནོ་ཟེར་ཧ་ལ། འོ་དོ་ང་དང་ཐོབ་སྐྱག་པ་ཞུས་ཏེ་ནོ་ཧ་ལ། ཡང་ན་དེ་ནི་ང་དང་ཅི་ནོ་ཟེར་ན་ས་གཞི་བཟང་པོ་ཚོགས་སུ་མི་ལུས་པོ་ང་དང་ཐོབ་ཚར་རེ་སྟིང་ནས་ཞུས་ཏེ་ནོ། ཡང་ན་སྟོན་ཐོག་ཚང་མ་འབྱུང་ས་ཡོད་མཁན་ཅི་ཚང་མ་དགོས་ན་ཡང་དེ་ནི་ཡིད་བཞིན་གྱི་ནོར་བུ་ཚོགས་སུ་ཡང་ན་ས་གཞི་བཟང་པོ་ཚོགས་སུ་དེ་ནི་ང་དང་མི་ལུས་པོ་ཐོབ་ཚར་རེ་སྟིང་ནས་ཟེར་ནོ་ཧ་ལ། བདག་ཉིད་བཤེས་དང་ལྡན་བཞིན་དུ་ཞུ་མཉམ་པོ་དེ་ནི་སོ་སོ་དེ་ནི་དགེ་བ་ཡུ་ཡིན་ནོ། མི་དགེ་བ་དུ་ཡིན་ནོ་ཟེར་གི་དེ་ནི་ཤེས་པ་དང་རྣམ་དཔྱོད་དང་དེ་ནི་ཅིག་རྟོགས་པ་དང་སྤྱོད་པ་སོགས་ཀྱི་དེ་ནི་བསམ་པ་ཡོད་དེ་བཞིན་དུ་ཟེར། ཡོད་དེ་ཡོད་དེ་ཞིག་དང་ཞུས་ཏེ་ནོ་ལ། བདག་ཉིད་བཤེས་དང་ལྡན་བཞིན་དུ་ཟེར་ན་སོ་སོ་དེ་ནི་ཡུལ་སོག་པོ་ཡིན་ཅེས་དང་ཡུལ་བཟང་པོ་ཡིན་ཅེས་དེ་ཤེས་རབ་ཡོད་བཞིན་དུ་ཞུས་ཏེ་ནོ། བདག་ཉིད་བཤེས་དང་ལྡན་བཞིན་དུ། ཡང་མེད་ན་དེ་ནི་ང་དང་ཅི་ནོ་སྡིག་པ་དང་དགེ་སྡིག་གི་སྤང་བླང་པོ་ཤེས་ཟིན་ཤེས་ཟིན་བཞིན་དུ་ཞུས་ཏེ་ནོ། ཧ་ལ། ད་རུང་མ་མཛད་པ་ཡིན་ན་ཅི་ཆ་ནོ་ཞུ་མཉམ་པོ་དེ་ནི་སྐྱེ་བ་སྔ་མ་ནས་དེ་ནི་ང་དང་དག་ས་ཚུད་པ་དེ་ནི་འཁོར་བའི་ནང་འཁོར་རེ་འདུག་ཟེར་ནོ། ངན་སོང་ངང་འཁོར་རེ་འདུག་ཟེར་ནོ། འཁོར་རེ་འཁོར་རེ་འདུག་ཟེར་ནོ། མ་ཟད་ད་སྐྱེ་བ་ཕྱི་མ་དེ་ནི་ང་དང་ཅི་ནོ་ཟེར་ན་དམྱལ་བའི་ནང་ཁྲིད་བྱ་ཡིན་པ་གཏན་འཁེལ་ཚར་རེ་ནོ་ཟེར་ཏེ། དེ་ནི་ཕྱིས་ཡང་དམྱལ་བར་དེར་ཁྲིད་ན་ཞུ་ག་ལ། སོང་པ་ཟེར་ནི་དག་ས་ང་དང་དེ་ནི་ཅིག་བཟང་པོ་དང་ངན་པ། ལོག་པ་དང་དེ་ནི་ང་དང་ཅི་ཞོག་ལོག་པ་དང་ཡང་དག་པ། ཧ་ལ། བཟང་པོ་དང་ལོག་པ། ཡང་ན་དེ་ནི་ང་དང་དགེ་སྡིག་གི་བླང་དོར་ཚང་མ་ཤེས་ཟིན་ཤེས་ཟིན་ཞིག་དང་དེ་ནི་ཅང་གང་མ་ཆོག་འདུག་པ་ཡིན་ན་ནི་དེ་ནི་རྟིང་མ་དམྱལ་བའི་ནང་ཆ་ཆ་ཟིན་ནོ། དེ་ནི་སོ་སོ་དམྱལ་བའི་ནང་ཁྲིད་དེ་ནོ་ཟེར་སྐམ་པོ་ཞུས་ཏེ་ནོ་ཧ་ལ། ཕྱིས་ཀྱང་དམྱལ་བར་དེར་ཁྲིད་ན་གསུངས་འདུག་ཧ་ལ། ད་དེ་རྟིང་པོ་ནི་161་པ་ཞུས་པ་ཡིན་ན། ངག་གིས་རྨོངས་པར་བྱས་པ་བཞིན། བདག་ལ་འདིར་སེམས་མེད་དུ་ཟད། ཅི་སྨོས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། གསུངས་ཏེ་ནོག་པ། ད་དེ་ནི་སོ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 ་དེ་ནི་དག་ས་ང་དང་ཅི་ཚང་མ་ཤེས་ཟིན་ཞིག་དང་སྡིག་པ་ཤེས་ཟིན་དགེ་བ་ཤེས་ཟིན་ཆོས་མ་ཎི་ཆོས་ཆ་སོ་ཤེས་ཟིན་ཧ་ལ་དེ་རུ་མ་ཆོག་འདུག་པ་ཡིན་ན་ཅི་ནོག་ཞུས་པ་ན་ངག་གིས་རྨོངས་པར་བྱས་པ་བཞིན། ད་ཅང་མ་ནོག་ཟེར་ནོག་ཅི་ནོག་ཞུ་བ་མཉམ་པོ་ངག་གིས་རྨོངས་པར་བྱས་ཅི་ཅིག་གི་རིག་སྔགས་རྒྱབ་ཟེར་ཧ་ལ་ད། ཨ་ནི་ང་དང་མཐུ་རྒྱབ་སེ་ངན་ཆོས་བཅོས་ཏེ་དེ་ནི་ང་དང་མོ་ངན་ཅང་གང་དེ་ནི་ང་དང་ཅི་ཧ་མ་གོ་མཁན་ནི་དེ་ནི་ཧ་འགྲང་བཅོས་བཏང་ཟེར་ནོ་ཞུས་ཏེ་ནོ། ངག་གིས་རྨོངས་པར་བྱས་པ་བཞིན་ཟེར་མཉམ་པོ་ཅི་ཅིག་གི་རིག་སྔགས་རྒྱབ་སེ་དེ་ནི་ང་དང་ཧ་འགྲང་ཙོགས་ག་གྱུར་བཏང་ཟེར་ནོ། ལྐུགས་པ་ཙོགས་བཅོས་བཏང་ཟེར་ནོ། ཅང་མ་ཤེས་མཁན་ཅིག་གི་དེ་ནི་བཅོས་མཁན་ཙོགས་ཤིག་ནོ་ཞུས་ཏེ་ནོ། ངག་གིས་རྨོངས་པར་བྱས་བཞིན་དུ། བདག་ལ་འདིར་སེམས་མེད་དུ་ཟད། དེ་ནི་ངག་གིས་ཅི་བཅོས་ཀྱང་རིག་སྔགས་རྒྱབ་སེ། དེ་ནི་ང་དང་ཅི་ཅིག་གི་དེ་ནི་ངན་ཆོས་བཅོས་ཏེ་ཆོས་ངན་པ་བཅོས་ཏེ་དེ་ནི་ཅང་གང་ཧ་མི་མོ་མཁན་ནི་ཧ་མི་མེད་མཁན་ནི་དེ་ནི་ང་དང་ཅིག་ཧ་མི་ཧ་མ་གོ་མཁན་ཡང་ན་སྨྱོན་པ་ཙོགས་ཡང་ན་དེ་ནི་ཆང་འཐུང་སེ་ར་རོས་ཏེ་དེ་ནི་སེམས་མེད་མཁན་ཙོགས་བཅོ་མཁན་ཙོགས་ཤིག་ནོ་ཞུས་ཏེ་ནོ། བདག་ལ་འདིར་སེམས་མེད་དུ་ཟད་ཟེར་མཉམ་པོ་དེ་ནི་ཆང་འཐུང་ར་རོས་ཏེ་ནི་ད་སྨྱོན་པ་ཙོགས་ཤིག་བཅོ་མཁན་ཙོགས་ཤིག་ནོ་ཞུས་ཟེར་ནོ། ཀ་བོ་ཞུས་པ་ཡིན་ན་དེ་ནི་དག་ས་ང་དང་ལྟ་བཞུགས་མཁན་ནི་དེ་ནི་ཅིག་དགེ་སྡིག་གི་སྤང་བླང་ཟེར་མཁན་པོ་དེ་ནི་ཧ་གོན་གོན་ཞིག་དང་མ་མཛངས་པ་ཡིན་ན་ནི། དེ་ནི་སྔགས་རྒྱབ་ཟེར་ལ་སྔགས་ངན་སྔགས་ཟེར་ནོ་ལ། སྔགས་ངན་པ་རྒྱབ་ཟེར་དེ་ནི་ཅང་ཧ་མ་གོ་མཁན་ར་རོས་མཁན་ཙོགས་སེམས་མེད་མཁན་ཙོགས་མཁན་ཙོགས་སྨྱོན་པ་ཙོགས་མཁན་ཙོགས་ཤིག་ནི་ཡིན་ནོ་ཞུས་ཏེ་ནོ་ལ། བདག་ལ་འདིར་སེམས་མེད་དུ་ཟད། ཁྱི་མོ་དག་ཀྱང་མ་ཤེས་ཏེ། ད་བསམ་བློ་བཏང་པ་ཡིན་ན་ད་ང་དང་དགེ་སྡིག་གི་སྤང་བླང་ཚང་མ་ཧ་གོ་གོན་ཞིག་དང་ད་རུང་མ་ཆོས་པ་ཡིན་ན། ད་དེ་རྨོངས་ཆ་སའི་རྒྱུ་ཅི་ནོག་ཟེར་མཁན་པོ་དེ་ནི་ང་དང་མ་ཤེས་ས་ནོག་ཞུས་ཏེ་ནོག་ཅེས་ང་དང་དེ་ནི་མ་ཤེས་ཏེ་ནོག་ཟེར་ནོག་སོང་པ་ཟེར་ནས་བདག་གིས་ཁྱི་མོ་དག་གིས་མ་ཤེས་ཏེ་ཟེར་མཁན་པོ་ད་དགེ་སྡིག་གི་སྤང་བླང་ད་རུང་ཅི་ཡང་མ་ཆོས་ནོག་ཟེར་ཏོ་ཧ་མ་གོ་སྤེལ་རྟགས་བསྟན་ནོག་ཞུ་ཆ་སེ། བདག་གི་ཁོང་ན་ཅི་ཞིག་ཡོད་ཟེར་མཁན་པོ་ད་འོ་དོ་མ་ཤེས་མཁན་པོ་དེ་ནི་ང་དེ་ཁོག་པའི་ནང་ཅི་འདུག་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་ས་ནོག་མ་གཏོགས། ད་རུང་ང་དེ་ནི་ཅིག་མི་ཚེ་ནི་བུ་དེ་ཆ་ནོག་ཞུས་ཏེ་ནོག་ཧ་ལ། ད་དེ་ནི་དགེ་བ་ཡོད་ནོག་དེ་ནི་མི་དགེ་བ་འདུག་ནོག་ཟེར་དེ་ནི་ཟེར་གཅིག་པོ་ཟེར་ཤ་གཅིག་པོའི་ཕན་ན་མ་ནོག་རང་གི་དེ་ནི་དགེ་བ་དང་མི་དགེ་བ་སྤང་བླང་བཅོ་དགོས་ཤེས་དང་དེའི་ནང་ནས་ཀྱང་དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཕྱིན་དྲུག་ལ་བསླབ་དགོས་ཤེས་དང་དུས་དངོས་པོ་ཞིག་ལ་མ་བསླབ་པ། ཨ་ནི་ཁྱོད་ལ་དེ་ནི་མུན་མུན་དེ་ནི་འདུག་པ་ཡིན་ན་དེ་ནི་རྡོག་རྡོག་བཅོས་པ་ཡིན་ན་ཞེ་ས་མ་ཞུས་པ་ཡིན་ན་དེ་ནི་ངག་གི་རྨོངས་པ་བྱེད་པ་བཞིན་ཟེར་མཁན་པོ། དེ་ནི་གཟའ་ཕོག་མཁན་ཚོགས་ལ་འཁོར་རེ་འདུག་སྟེ་ནོག་ཞུས་ཏེ་ནོག་ཡ་ལེ། འོ་དོ་འཁོར་ཤེས་པོ་དེ་ནི་ང་དང་ཅི་འདུག་སེམས་པའི་ནང་ལོགས་ཡིན་གཅིག་མིན་གཅིག་ཁོག་པའི་ནང་ཅི་བཞུགས་སེ་འདུག་ལྟོས་ཞུས་ཏེ་ནོག་ཡ་ལེ། 161་པའི།